ཡ། རྣམ་པ་ལྷན་རྒྱས་ཆ་ཚང་ལ་སྐུ་ཁམས་བཟང་། ད་རེས་མར་ཐོན་འགྲོ་དགོས་ད། ཨ་ཙི་མར་ཐོན་འགྲོ། སྦག་སྦག་དེ་བཞག་འགྲོ། སྦག་སྦག་དེ་ལ་བཞག་ད་མར་ཐོན་འགྲོ་རེད། ཨ་ཙི་ཧོ་ཊེལ་དེ་གང་འགྲོ། སྔ་མ་འགྲོ་ཡིན་ན་ཨ་ཙི་ད་ད་ཁང་པ་རུམ་བསྡད་ས་ཡིན་ན་རེད། ཅ་ལག་བཞག་ས་ཚང་མ་མཉམ་བསྡད་དགོས་རེད། ད་ལྟ་ཆ་འདུག་ད་འདི་ནད་ཡམས་འདི་རྐྱེན་ལྟ་ན། ནད་ཡམས་འདི་གི་རྒྱུ་མཚན་ལབ་ན་རེད། ཨ་ནི་གཅིག་ག་ལ་གོ་ལ་ན་ད་ད་ཁང་པ་རག་ཡ་ཁག་པོ་ཞུ་འདུག་ཡ། འདི་ཞུ་འདུག་ད་ད་ཁང་པ་གཅིག་རག་སོང་རང་ཚོ་ཁང་པ་རུམ་གཉིས་འགྲོ་ཞིག་ད་ལྟ་ཨེ་སི་ནང་བསྡད་བཞག་ཡོད། ད་སྔོན་མ་ད་ད་ལྟའི་བར་ལ་ད་འགྱུར་བ་ལ་འདི་འདྲ་འགྲོ་ཞིག་རེད། ཡིན་ན་ཡང་ད་ལྟ་མི་ཁ་ཤས་འགྲོ་ཞིག་ད་ལྟ་ད་ཁང་པ་རག་མི་འདུག་ལ་དཀའ་ངལ་འཕྲད་འདུག་ལ། ཁང་པ་དང་ཉལ་ས་དང་ཅ་ལག་བཞག་ས་ཚང་མ་མཉམ་དུ་བསྡད་དགོས། འདི་ངས་རྗེས་ལ་བལྟས་ཤིག་སྟོན་གོ། ཡ་ད་ད་ནང་ཅ་ལག་སྟོན་ག་འགྲོ་གི་ཡོད། འདི་ང་ཚོ་ཨོ་པོ་ཛིཊ་ཁང་དེ་གའུ་ཤ་ལ་འདུག་གའུ་ཤ་ལ། དེ་འདྲ་འདུག་ད་ཁོ་ཚོ་དེ་རིག་ཤ་སྐད་བཤད་རེད། ད་རིག་ཤ་འགྲོ་ཡ་རེད། ད་ཅ་ལག་ལེན་ག་འགྲོ་ཡ་རང་ཚོ། ཅ་ལག་ལེན་ག་འགྲོ་འདུག་ད་རིག་ཤ་སྐད་བཤད། ད་རིག་ཤ་འགྲོ་ཡ་རེད་ད། ད་རེས་ཉི་མ་ཚང་མ་ངས་ལྷོད་ལྷོད་བཞིན་སྟོན་གོ་ཨ། སྐྱིད་པོ་བཞིན། རེད། ད་ད་རེས་གཟའ་ཉི་མ་རོ། གཟའ་ཉི་མ་ལ་གུང་སེང་ཡོད་མ་རོ། ཨ་བསམ་དེ། གུང་སེང་ཡོད་མ་རོ་གཟའ་ཉི་མ་ལ། དེ་རིང་གཟའ་ཉི་མ་ལ་བས་ད་དེ་ལ་ད་མ་འགྲོ་ར། འབྲེལ་པ་བས་འགྲོ་ར། སོ་སོ་མ་འགྲོ་ན་ཅ་ལག་འདི་པ་ར་མི་གཞན་པ་ཞིག་འགྲོ་ར། མི་གཞན་པ་དག་འགྲོ་ར། ཆུ་ཚོད་གཉིས་པ་གསུམ་པ་བར་དུ་ལ་ལ་སྒོ་ཕྱེ་གི་འདུག་དེ་རྗེས་ལ་ཁོང་ཚོ་བན་འགྲོ་དེ། ཆུ་ཚོད་ད་རྒྱ་གར་ལ་ལ་སོ་སོ་རོ། ཁ་ཤས་ཆུ་ཚོད་གཉིས་པ་ཁ་ཤས་ཆུ་ཚོད་བཞི་པ་ལྔ་པ་བར་དུ། ཁ་ཤས་སྒོ་ན་དེ་ནི་དེ་རྗེས་ལ་དེ་ཁོང་ཚོ་རྒྱ་གར་མི་ལ་དེ་ཡང་ཁོ་རང་ཚོ་ཡང་སྐུ་སྤྲུལ་དོག་ལོ་སྤྲུལ་ཡང་ཁོང་ཚོ་ཡང་ནི་དེ་བསམ་བློ་བཏང་བ་རོ། དེ་བྱས་ནས་ད་ཆུ་ཚོད་ད་ང་ཚོ་ཆུ་ཚོད་གཉིས་པ་གསུམ་པ་བར་དུ་སྒོ་འགྲོ་ར་ཧ་ལམ། རོ། དེ་རིང་གཟའ་ཉི་མ། དེ་རིང་ང་ཚོ་ཚོ་རེ་བལ་ལ། ཨེམ་ཨར་བལ་ལ། ཨེམ་ཨར་བལ་ལ་གི་པ་ཇ་ཏེ་བ་ཡ་ཆ། ཡ་ཡ་ད་འགྲོ་བ། ཡ་ད་ད་རེས། ད་སྦག་སྦག་བཏང་ནས་འགྲོ་ཡ་རེད་མ་ད། བི་ཌིའོ་བ་ཅིག་བི་ཌིའོ་དེ་མང་ལྟ་རོགས་གྱིས། སབ་སི་ཀ་རའིབ་མང་བྱེད་རོགས་གྱིས། ཝིའུ་མང་པོ་བྱེད་རོགས་གྱིས་ཟེར་འདི་འབོད་སྐུལ་བྱས་ཡ་ད་ང་ཚོ་གི་གྲོགས་པོ་གྲོགས་མོ་ཚང་མ་ལ། ཡ་ཡ། Welcome to Ludhiana རོ། ད་འགྲོ་དེ་ད་ཡུ་སི་སོ་ཀོ་ཞིན་འགྲོ་དེ་ད། འདི་ན་ལ་ན་ལའིབ་དེ་དེ་སོང་ད་འདི་ན་ལའིབ། ཆུ་ཚོད་ལྔ་བར་ད་ཆུ་ཚོད་དགུ་པ། ཆུ་ཚོད་དགུ་པ་ལ་དེ་འགྲོ་དེ་ད། ཨོ་ཡ་ཡ་ད་དེ་ད་བ་ལ་ཚོ་སླེབས་འདུག་ཡ། བ་ལ་ཡིན་ན་འདི་ཤོད་དེ་བ་ལ་གི་དེ། སྐྱབས་མགོན་རིན་པོ་ཆེ་སྐུ་པར་འདུག་འདི་འདྲའི་ཆེ། འདི་འདྲའི་ཞིང་ཐང་དེ་རོགས་པ་ཚང་མ་དེ་ཅ་ལག་ལས་ར་སྒུག་དེ་ར་ས་ས་ཉི་མར་ད། མི་སེ་ད་དེ་འདི། འདི་བུད་མེད་ཚོགས་པ་བུད་མེད་ཚོགས་པ་ཞུ། ཞུ་བ་དེ་གན། རོ། ཨེ་ལ་ཅ་ལག་དེ་དེ་ལ་ཨའི་ཊེམ་དེ་འགོ་ཚུགས་དེར་ད་ད། ཁྱོད་ཁྱོད། ད་དེ་ང་ཚོ་ངའི་གྲོགས་པོ་མཁས་གྲུབ་ཀྱི་ད་དེ་ཁོ་རང་སོ་ཊར་ཉོ་བ་ད། पूरा XL ही है, XL का रेट लगेगा ना। ठीक है, अभी इसको ना ད་དེ་ཁོ་ད་ལོ་རྒྱ་གར་དེ་ཚོ་ཡོད་ལ། སོ་ཊར་ཉོ་ཡ་རག་མི་འདུག་ལོ་གཉིས་ལོག་ཌའུན་ཆགས་ར་སོ་ཊར་ཉོ་ཡ་རག་མི་འདུག་ང་ཚོ་བོད་པ་ཕལ་ཆེར་སོ་ཊར་ཉོ་གི་འདུག་སྙིང་རྗེ། ད་ཁོ་རང་ད་རྒྱ་གར་ཀ་སི་ཊ་མར་དེ་ཚོ་ལ་བསམ་བློ་བཏང་ནས་ཁོ་རང་གི་སོ་ཊར་སྟོན་གི་འདུག་འོ་དེ། ད་འདྲེ་རུ་ད་ལོ་གཉིས་འགྲོ་རྒྱུ་ལོག་ཌའུན་ཆགས་ཨ་ནི་ད་མི་གནས་སྟངས་ད་ཅ་ལག་ཚང་མ་ཅིག་གསར་པ་འགྲོ་ཆགས་ཏེ་ད་སྒོ་ཞེ་དྲག་ཚུགས་མི་འདུག་ཡིན་ཡང་ད་ཁ་ལ་ན་སྔོན་མ་ནས་ཁོ་ར་ད་ཡ་ཁོ་བ་ལ་མཉམ་དུ་ལ་ལོ་ད་ཆ་བའི་11་15་ཞིག་ཁ་ལ་ད་སུ་རེ་རང་ལྟོས་དང་ད་མི་ཚང་མ་སོ་ཊར་འདུག་ད་ཇ་ཀེ་ཊི་འདུག་ཀན་ཝར་ཊི་བྱས་འདུག་ཡིན་ནའི་ང་ཚོ་སུ་རེ་ད་ཅ་ཅ་ད། སུ་ར་ཡག་ལོ་དུ་ལས་བ་བ་ལ་ཡག་པོ་འདུག་སུ་ར་ཡག་པོ་འདུག་བ་ལ་མི་དེ་ཆུ་པ་ཀི་ཏུ་རེ་བྱོས་མ་ཤེས། མི་ཆུ་ཏུ་རེ་བྱོས། འདི་ས་ངེད་ཀྱི་རོགས་པ་ཡོད་ན་མིན་ན་ཅ་ལག་སྟོན་གཅིག་ཁོ་མོ་རེད་དེ། རྣམ་འགྱུར་ཞེ་དྲག་ཡག་པོ་མ་རེད། མོ་རྣམ་འགྱུར་དཔེ་ཡག་པོ་རེད། ལ་ལ་རྣམ་འགྱུར་ཡག་པོ་ཡོད་མ། ངས་ད་རེད་ཟེར། སུ། ལ་ལ་དེ་རྣམ་འགྱུར་ཡག་པོ་ཅི་ཡང་མ་རེད་ཟེར། ཡིན་ན་མཁས་གྲུབ་ཁོ་རང་རྣམ་འགྱུར་ཡག་པོ་རེད། སེམས་པ་ཡག་པོ་ཡོད་རེད་ཟེར། རྣམ་འགྱུར་མར་ལྟ་དགོས་ར། རྣམ་འགྱུར་རྒྱག་རེད། ཟ་མ་སོ་བའོ་དེ་ཁོ་རང་། ཌའི་ལོག་དེ་ཡང་། ད་འགྲིག་ཟེར་མོ་ད་ཞིམ་པ་ལ་ཡོད། ཅ་ལག་ཡག་པོ་འདུག་ད་དཔེ་ཡག་པོ་འདུག་ཅ་ལག་ཨོ་ཡ་ད་དེ་རིག་ཤ་ནང་འགྲོ་གོ་ད་ང་ཚོ་ཅ་ལག་དེ་ཁྱི་རིག་ཤ་ནང་ལོ་འགྲོ་གོ་མ་འགྲོ་འགྲོ། ये देखो रिक्शे में जा रहा है आराम से। तो ཅ་ལག་ཁྱི་ནི་འགྲོ་གོ་ད། ཅ་ལག་དེ་རེ་ཞིང་ཅ་ལག་རྒྱང་རོ་དེ་ཅ་ལག་དེ་བོ་རེ་དེ་ཞིང་ཅ་ལག་རྒྱང་རོ་དེ་བོ་རེ་རྒྱང་འགྲོ་གོ་ད་ལོ་ཏོ་ཏོ་ཞིང་། དེ་ལས་སོ། ཚོ་དེ་ལ་ལས་སོ། ཚོ་དེ་ལ་འགྲོ། ཁྱི་ལས་ར་ས། और कुछ कहना है आपको? हाँ। कुछ कहना है आपको? हाँ। क्या कहना है? क्या कहें बाबूजी, यही है और इससे चलाना और क्या रिक्शा चलाना, मेहनत करके रोटी खानी। बस मेहनत करके रोटी खानी बस। पेट भरा है। आ गया देखो, ये डाल दो, ऊपर डाल दो। ये है हमारा, अभी देखो, ये हमारा देखो, ये सामान आ गया, अभी अपने गोदाम में डालना है। ये देखो सामान, ये चार बोरा आ गया। चलो साइड में लगा। चलो देखिए, देखो, चला जी, साथ ये है हमारा चीता भाई, जो नहीं पीता बिल्कुल। ये चीता भाई बिल्कुल नहीं पीता है ना? नहीं पीता ना? हाँ, बढ़िया आदमी है ये। मेहनत करके रोटी खाता है ना, दारू नहीं पीता बिल्कुल। हाँ? इसका भी? वाह, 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 ये लो, ये भी जा रहे हो। ओ, ये भी हो गया। ये किसका है? किसका है? बढ़िया, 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 बहुत सामान आया। आप भी पंजाब के हैं? ओके। हाँ। यस। ये क्या इधर अंदर डालना है? चलो ठीक है। ये एमएम चोपड़ा का, एमएम चोपड़ा का दाएं हाथ सुनील। आज क्या बंडल बनाएगा? आज मेरा बंडल बनाएगा? ताकतवर लड़का चाहिए, डालेगा ना? ठीक, और कुछ कहना है? कुछ कहना है? ये हमारा पूरा, हमारा जो चोचो आचा लोग देखेगा, क्या बोलना, कुछ बोलना है तेरे को? मैं हाल समाचार सबको अच्छा सुनना चाहता हूँ। और सबको रूम मिलेगा ऐसा? सबको रूम मिलेगा। हाँ, धीरे धीरे अभी ये खाना का व्यवस्था भी करेंगे यहाँ पे। सब करेंगे। हाँ, अभी सामान डालेंगे अंदर। उठाओ, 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 जल्दी। འདི་མིང་ག་བྲིས་བཞག་ད་བོ་ར་འདི་ཅ་ལག་ལེན་རོགས། ཅ་ལག་ལེན་བྱས། འདི་ཕར་ཁྱེར་རོགས་ད། हाँ, हाँ। यहाँ, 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 यहाँ रखो। ये पीछे। ऐसे नहीं, ऐसे सीधा नहीं। नहीं, ये लंबा नहीं आएगा। अच्छा, लंबा नहीं आएगा, बड़ा हो जाएगा। ठीक। ཁྱོད་ཚོ་བོ་རའི་མིང་ག་རེ་བཞག་सबसे आगे वाले में। आगे, हाँ, आगे। हाँ, यहाँ। ओ बाबूजी। སྒོར་མོ་30 30སྤྲད་ས། 50གི་ཨེ་ཤེས་ཡིན་པ། 60སྤྲད་ཤོག་ར། हल्का बोरा अच्छा रहता है, मर्जी जहाँ फेंक दो। ये तो अच्छा है ना, लिफ्ट है, अच्छा हो गया। नहीं, ये तो ऊपर चढ़ना पड़ता है भाई। वो तो है ही। सारा लोग बाबूजी बहुत बड़ा बना देते हैं, वो तो कहते ले जाएंगे जैसे होगा। वो लोग डालते, वो बोरा बचाना होगा ना। वो बोरा बचाना ना। बोरा बस बचाते हैं। ये नहीं जानते बंदा मरेगा बेचारा, क्या करेगा। ये लो, 60 रुपये, ठीक है। लाला, वो रिक्शा वाले का पैसा लाला देगा, ठीक है। ཨོ་ཡ། ད་ད་ལྟ་ཆུ་ཚོད་4་ཕྱེད་ཀ་འགྲོ་སེམས་སོ། ད་རེས་གཟའ་ཉི་མ་ལ་ལྟོ་ག་ལ་ད་ཁོང་ཚོ་དེ་ལུ་དྷི་ཡ་ན་ལ་མར་ཀེཊ་གང་ཚང་འགྲོ་ཅིག་བན་ཆགས་འགྲོ་གི་རེད། ཨ་ནི་ཁ་ཤས་ཁ་ཤས་ཤིག་ད་ཁོང་ཚོ་ཁུ་ཀྱོག་ཁུ་ཀྱོག་འདུག་བ་ལ་སྒོ་ཕྱེ་ཡ་ཅ་ལག་རོ་ཀྲིག་འདུག་ད་ང་ཚོ་མི་ཚེ་ཅ་ལག་ལེན་ས་དེ་འདྲ་མི་འདུག་ད་འདི་སོང་ཙང་ཅིག་ཕྱི་ལོགས་ཀྱི་འགྲོ་དགོས་བསམ་ས་ཡིན་ནའི་ད་ཉི་མ་མང་པོ་ཅིག་ཡར་མར་རྒྱུག་དེ་ར་དཀའ་ལས་ཞུ་ཁ་དེ་འདུག་ཏིག་སུམ་སྒོ་ཅིག་སར་ཅིག་ཞེ་ཁ་ཅན་ཚོད་ཅིག་2་ཤོར་ཞེ། ང་ལས་རུམ་པའི་སྐྱིད་པོ་རུ་ཞིག་འདུག་ནམ་རྒྱུན་ནི་ཡིན་ན་རུ་ཅིག་ཏེ་ཞིག་དཀའ་ལས་ཁག་པོ་རུ་ཅིག་རུམ་དང་ཅ་ལག་ཚང་མ་མཉམ་དུ་བསྡད་ཅིག་ཏོག་ལ་བུ་ཚོ་དོག་པོ་རུ་ཅིག་ད་ད་ལོ་རུ་ཅིག་ན་ཏེ་ལྷོད་ལྷོད་རུ་ཞིག་འདུག་ད་རུམ་རུ་ཡིན་ན་སྐྱིད་པོ་དེ། བསམ་དོན་ལ་དེ་ཉན་དུ་དོ་དེ་ལོས་བཞིན་དོ། ག་འདྲ་དུ་བསམ་དོན་ལ་ད་རེད། Like, share, comment. ཡིན་ར། འདི་ད་ཡིན་ར། ཉི་ཤོར་ཟེར། སོ་སོ་གྲོགས་པོ་མཉམ་དུ་ད་ཡིན་ར་ཡ། Like, share, comment ཅོག་ཡོད་ར། ཡིན་ར། གྲོགས་པོ་ཚང་མ་ར། གྲོགས་པོ་ཚང་མ། ཡ་ད་ད་རེས་ཀྱི་ང་ཚོ་འདི་བརྙན་ཐུང་འདི་ག་རང་ལ་ནི་ག་རེ་ག་རེ་རོ་ད། ཀོན་ཀླུ་ཌི་བྱེད་བྱ་ར། ཡ་སང་ཉིན་ཉི་མ་གསར་པ་ཅིག་རོ་ཡ་ལོས་བཞིན་སྟོན་འོང་མ་རེད། ཡ་ཡ་རྣམ་པ་ལྷན་རྒྱས་ཆ་ཚང་ཨ་ནི་ཐུགས་མཉེས་པོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་ད་ཐ་མ་དང་པོ་འགྲོ་གི་ཟེར་རྒྱུ་ནི་ཡིན་གཅིག་མིན་གཅིག་ད་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་འདི་ན་ཞིག་རྒྱབ་སྐྱོར་གནང་རོགས་བྱེད་ལ་ནི་ཞུ་ཡ་ཡིན། ང་ཚོ་ཚང་མ་ད་བོད་རིགས་སྤུན་ཟླ་གཅིག་པ་རེད་བ། དང་པོ་འདི་ག་རང་རེད་བ། ལགས་སོ། ཨ་ནི་འདི་ག་རང་བཞག་ཡིན། བཱའི་བཱའི། བཱའི་བཱའི།